ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་སངས་རྒྱས་བསྟན་པ་འཕེལ་བྱའི་ཕྱིར། དཔལ་འབྱོར་རྫོགས་པའི་སངས་རྒྱས་བཀའ་བཞིན་དུ། མདོ་ལྟར་འཛམ་གླིང་བྱེ་བ་ཕྲག་བརྒྱ་སྟེ། སྔགས་ལྟར་འཛམ་གླིང་བྱེ་བ་ཕྲག་ས་ཡ། དེ་བཞིན་སྒྲ་མི་སྙན་དང་ཤར་ནུབ་པོ། དམ་པ་གཉིས་ལྡན་ཆགས་པ་འཛམ་བུའི་གླིང་། བཀྲ་ཤིས་རབ་རྫོགས་ལུས་ཀྱི་ས་པ་འདིར། རིགས་ལྔ་བྱོན་དང་མི་འཁོར་500་བྱུང་། དེ་ནས་བསྐུལ་བ་རྫོགས་ལྡན་བྱ་བ་ལ། མང་པོ་བསྐུལ་བའི་ཡུལ་དེ་ལྷ་དགུ་བྱུང་། ཕྱིར་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་དང་། སྤྲུལ་སྐུའི་བསྟན་པའི་བདག་པོ་སངས་རྒྱས་གཅིག་ལོངས་སྐུའི་བསྟན་པ་འཛིན་པའི་གཟི་བརྗིད་གཅིག་གཅན་གཟན་རྒྱལ་པོ་གངས་ཀྱི་སེང་གེ་གཅིག་འདབ་ཆགས་རྒྱལ་པོ་མཁའ་ལྡིང་ཁྱུང་ཆེན་གཅིག་མེ་ཏོག་རྒྱལ་པོ་ཨུ་དུམ་ཝ་ར་གཅིག་འདི་དག་དུས་མཚུངས་གཅིག་ཏུ་བྱུང་བ་ལ། རྒྱལ་པོ་འདི་དུས་གང་ཡང་མ་བྱོན་ཏེ། ཆོས་ཀྱིས་སྐྱེ་དགུ་མགུ་བར་བྱེད་ཅིང་སྐྱོང་། ཚུལ་ཁྲིམས་དང་ནི་ཤེས་རབ་ཉམས་བླངས་པས། མི་ཡི་རྒྱལ་པོ་ཞེས་སུ་གྲགས་པའོ། དེ་ནས་མི་རབས་ལྔ་ནས་སྟོང་གཉིས་འབྲི། ཀུན་གྱི་ཕྱག་ཡུལ་དམ་པ་གཉིས་ལྡན་ཏེ། འཁོར་ལོ་བསྒྱུར་བའི་རྒྱལ་པོར་གྱུར་པའི་མིང་། ཏཱ་ལའི་རྐང་ལ་བུ་ནི་བཞི་བོ་སྐྱེས། གདུང་རྒྱུད་129་ནི། སྤྲུལ་སྐུའི་བསྟན་པ་ཕྱོགས་བཞིར་རེ་དོགས་རྒྱས། བྱང་ཆུབ་དོན་གཉེར་ཕར་ཕྱིན་བདེ་བར་འགྲོ། ངོ་བོ་བདག་པོ་སངས་རྒྱས་མར་མེ་མཛད། འཁོར་བ་འཇིག་དང་རབ་མཐར་ཕྱིན་པ་དང་། བདེན་འཛིན་སྟོང་གཟུགས་བརྒྱ་ཞེས་བྱ་བ་དང་། རིམ་པར་བསྐལ་བརྒྱར་བྱོན་ནས་ཆོས་འཁོར་བསྐོར། ཆོས་ཀྱི་སྒོ་མོ་84000་ཡང་། བསྡུ་ན་གསུང་རབ་ཡན་ལག་12་ཏེ། དེ་ཡང་བསྡུ་ན་སྡེ་སྣོད་གསུམ་ལ་སོགས། གདུལ་བྱའི་ཞིང་ཁམས་མི་མཇེད་འཇིག་རྟེན་ཁམས། ལོངས་སྐུའི་བསྟན་པ་འབྲས་བུ་ཁོ་ན་ཉིད། སྤང་བླང་མེད་པའི་ངེས་པར་རྙེད་པའི་ཆོས། གསང་སྔགས་སྨྲ་བ་པདྨའི་བླ་ཞེས་དང་། གུ་རུ་གྲགས་པའི་བླ་ཞེས་བྱ་བ་ཡི། རྒྱལ་པོ་དགྲ་འདུལ་ཡན་ཆད་དུ་ཕྱིར་བསྒྱུར། རྒྱུད་སྡེ་ཕྱི་ནང་བསམ་གྱིས་མི་ཁྱབ་དང་། བརྒྱ་ཕྲག་བཅུ་མིན་སྟོང་ཕྲག་25། ཏནྟྲ་སྡེ་ནི་18་ལུང་མདོ་བདུན། བསྡུ་ན་ཡོ་ག་རྣམ་པ་གསུམ་དུ་འདུས། གདུལ་བྱའི་ཞིང་ཁམས་ནམ་མཁའི་གར་ཁྱབ་བོ། དེ་ནས་བསྐལ་པ་གསུམ་ལྡན་དུས་ཀྱི་ཚེ། མ་ག་དྷ་ཡི་གྲོང་ཁྱེར་སྤོས་ལྡན་ན། རྒྱལ་པོ་ལྷ་ལྕམ་བུ་ཚ་ཡང་ཚ་ནི། རྒྱལ་རྒྱུད་འབུམ་དང་74000་ནི། བདེ་སྐྱིད་རྒྱ་མཚོ་དམ་པ་གཉིས་ལྡན་གྱི། སེམས་ཅན་ལས་ལས་སྐྱེས་པའི་སྡུག་བསྔལ་ཞི། མི་དགེ་བཅུ་ནི་སངས་རྒྱས་རྣམ་པར་གཟིགས། གཙུག་ཏོར་ཅན་དང་ཐམས་ཅད་སྤྱོད་པ་དང་། ལོག་པར་དད་སེལ་གསེར་ཐུབ་སངས་རྒྱས་དངོས། ཤེས་རབ་ཕར་ཕྱིན་སྡེ་སྣོད་གསུམ་གྱིས་བཏུལ། བརྟུལ་ཞུགས་སྦྱོར་སྒྲོལ་གཉིས་སུ་ལ་དོར་བ། དབང་པོ་རབ་ནི་ཚེ་གཅིག་བདེ་འགྲོར་འགྲོ། བདེ་སྐྱོང་རྡོ་རྗེ་བཟང་མོའི་འོད་ཟེར་དང་། བཀའ་བློན་འདུལ་སྐྱོང་ས་མ་འདི་འཆང་དང་། གུ་རུ་ཡོན་ཏན་བློ་ལྡན་བླ་མའི་གསུང་། ཞི་བ་རྡོ་རྗེ་དབྱངས་དང་བཀའ་འདུས་དང་། བདེ་གཤེགས་འདུས་པ་བླ་མའི་དོན་རྫོགས་དང་། མ་གཤིན་ཕུར་པ་སྒྱུ་འཕྲུལ་ཞི་ཁྲོས་བཏུལ། དེ་ནས་གྲོང་ཁྱེར་ཀུན་ཏུ་སྣང་ཞེས་པར། རྒྱལ་པོ་ཚངས་བྱིན་བུ་ཚ་ཡང་ཚ་ནི། 799848། མི་རྣམས་ལ་ནི་ཆོས་སྟོན་འོད་གྲོང་གིས། ཚུལ་ཁྲིམས་བསླབ་པ་ཏིང་འཛིན་བསླབ་པ་དང་། ཤེས་རབ་བསླབ་པ་གསུམ་གྱིས་ལུས་ཅན་བཏུལ། གུ་རུ་ཐབས་ཤེས་དབྱངས་བསྒྱུར་བྱ་བ་བྱོན། རྒྱལ་པོ་རྣ་བ་ཅན་ནི་ཡན་ཆད་དུ། གསང་སྔགས་བླ་མེད་རྡོ་རྗེ་ཐེག་པ་གསུངས། དེ་ནས་རྩོད་ལྡན་དུས་ཀྱི་ཐ་མ་ལ། ཐབས་ཤེས་དབྱངས་བསྒྱུར་ཚེ་ཡི་དུས་བྱས་ནས། ཉི་འོག་རྒྱལ་པོ་རྣ་བ་ཅན་གྱི་བུ། གཽ་ཏ་མ་ཞེས་བྱར་སྐྱེ་བ་བླངས། ཡབ་ནི་རྒྱལ་པོར་ཞི་བ་བྱས་ནས་སུ། དྲང་སྲོང་མདོག་ནག་ཅེས་བྱར་རབ་ཏུ་བྱུང་། ཡུལ་གྲུ་འཛིན་གྱུར་སྨད་འཚོང་བཟང་མོ་དང་། སྐྱེ་བོ་གཡོན་ཅན་པདྨའི་རྩ་ལག་གཉིས། གདུལ་བྱའི་ཞིང་དུ་གཟིགས་ནས་སྲོག་ལུས་བཏང་། གྲུ་འཛིན་ཉེ་འཁོར་ལོ་མའི་བྱུར་བུར་བྱས། ནང་དུ་གཽ་ཏ་མ་གནས་པ་ལ། དེ་ཚེ་གྲུ་འཛིན་སྨད་འཚོང་བཟང་མོ་དང་། སྐྱེ་བོ་གཡོན་ཅན་པདྨའི་རྩ་ལག་གཉིས། དགའ་མགུར་སྤྱོད་ཕྱིར་གོས་དང་རྒྱན་ཐོགས་ཚུལ། མི་གཞན་ཞིག་གིས་ཀ་ཤ་པར་ནར་ནི། 500་ཐོགས་ནས་སྨད་འཚོང་བཟང་མོ་ལ། དགའ་མགུར་བྱ་ཀྱི་ཚུལ་མཆོག་སྨྲས་པ་དང་། བསམས་ཏེ་པདྨའི་རྩ་ལག་འཛིན་བཏང་ནས། དེ་དང་ལྷན་ཅིག་རྩེ་བར་གྱུར་པ་ལ། དེ་ནས་བཟང་མོའི་བུ་མོ་མངག་གཞུག་མས། སྐྱེ་བོ་པདྨའི་རྩ་ལག་ལ་བསླུས་ཏེ། བཟང་མོའི་བཟོད་པར་གསོལ་ཀྱང་གྲུབ་བྱུང་ཟེར། དེ་ནས་བུ་མོས་ཇོ་མོ་བསད་དོ་ཞེས། ཀུ་ཅོའི་སྒྲ་བཏོན་ཀུན་གྱིས་ཐོས་ནས་བརྒྱུགས། གཡོན་ཅན་པདྨའི་རྩ་ལག་སྐྲངས་ནས་སུ། དེ་ཚོར་མ་བཟོད་རལ་གྲི་ཁྲག་ཅན་ནི། དྲང་སྲོང་གཽ་ཏ་མའི་མདུན་དུ་བོར། སྨྲ་བ་ཅན་མང་སྐྱེ་བོའི་ཚོགས་མདུན་བཞུགས། དེ་ནས་སྐྱེ་བོའི་ཚོགས་ཀྱིས་མ་འོས། རལ་གྲི་ཁྲག་ཅན་མཐོང་ནས་སྨྲས་པ་ནི། སངས་རྒྱས་བསྟན་ལ་རབ་ཏུ་བྱུང་བ་འདིས། བཟང་མོ་དང་ནི་ལྷན་ཅིག་དགའ་མགུར་བྱེད། དགེ་འདུན་བསྟན་པ་ཅི་འདྲ་བསད་དོ་བསྒྲགས། དྲང་སྲོང་གཽ་ཏ་མས་མ་མཉེས་པའི། བདེན་ཚིག་ཞུ་བར་སྨྲས་ཀྱང་མ་ཕན་ཏེ། དམ་དུ་བཅིངས་ནས་རྒྱལ་པོའི་ཕྱག་ཏུ་ཕུལ། ཆད་པས་བཅད་ཕྱིར་གསལ་ཤིང་རྩེ་ལ་བྱོན། མཁན་པོ་མདོག་ནག་གནས་སུ་འགྲོ་བ་ཡི། ལམ་ནས་བཟུང་སྟེ་མདུན་དུ་ཕྱིན་ནས་སུ། སྨྲས་པ་ཀྱི་ཧུད་བུ་འདིས་ཅི་ཞིག་བྱས། ཀོ་ཡིས་སྨྲས་པ་མཁན་པོ་ལེགས་སོ་སྨོད། མཁན་པོས་སྨྲས་པ་རྨ་བྱུང་བའམ་ནི། གནོད་པ་ཞིག་མ་བྱས་ན་དང་དྲག་སྟེ། ཀོ་བས་སྨྲས་པ་མཁན་པོ་བདེན་པར་གསོན། ཀོ་ཡི་ཏ་མས་བཟང་མོ་མ་བསད་ན། མཁན་པོའི་སྐུ་མདོག་གསེར་དུ་འགྱུར་བར་ཤོག་ཅེས་པས་མ་ཉེས་བདེན་པ་བརྗོད་པ་ཡིས། མཁན་པོའི་པགས་པ་ནག་པོ་གསེར་དུ་གྱུར། དྲང་སྲོང་གསེར་མདོག་ཅན་ཞེས་ཡོངས་སུ་གྲགས། ལྷ་མིའི་ཁྱུ་མཆོག་ངོ་མཚར་མཆོག་ཏུ་གྱུར། དེ་ནས་མཁན་པོའི་རྫུ་འཕྲུལ་གཟི་ཆར་ཕབ། ལུས་ལ་ཕོག་ནས་མེ་རླུང་དྲག་པོའི་རེག་སྡུག་བསྔལ་ལས་ལུས་ནི་སྔོན་ཡུལ་བཤད་པ་ཡི། འཁྲུགས་པའི་འདོད་ཆགས་རྗེས་སུ་དྲན་པར་རྩོམ། ཇི་བཞིན་ཇི་ལྟར་རྗེས་སུ་དྲན་བྱེད་པའི། ཁུ་བའི་ཐིགས་པ་གཉིས་དང་ཁྲག་འདྲེས་པ། ས་ལ་ལྷུང་བས་སྒོ་ང་གཉིས་སུ་གྱུར། ཉི་མའི་ཟེར་གྱིས་སྨིན་ཅིང་བརྡོལ་བ་དང་། ཁྱི་གཉིས་བྱུང་བུ་རམ་ཤིང་སར་ཞུགས། དེ་ནས་སྨྲ་བ་ཅན་ནི་མང་པོ་བོས། གོ་ཏ་མ་གསལ་ཤིང་རྩེ་ནས་ཕུལ། རྒྱལ་པོ་ཇི་ལྟར་བྱས་ཞེས་དྲིས་པ་ལས། གོ་ཏ་མ་དེ་ཉིད་ཤི་བར་གྱུར། དྲང་སྲོང་གསེར་མདོག་བདེན་པ་བརྗོད་པ་ནི། གོ་ཏ་མའི་བཟང་མོ་མ་བསད་ན། ལུས་མེད་གཡོན་ཅན་པདྨའི་ཚལ་ལ་གྱུར། ཅེས་པའི་བདེན་བརྗོད་སླར་ནམ་མཁའ་ལ་བྱོན། རྒྱལ་པོ་དམངས་ཀྱི་ཚོགས་རྣམས་ལུས་མེད་པ། ཉི་མས་དེ་དག་བསམ་པ་ཇི་ལྟ་བའི། རེ་བ་ཡོངས་སུ་རྫོགས་པར་མི་བྱེད་པས། རྒྱལ་པོ་ཆོས་ལ་མ་གནས་ཆོས་མིན་ཤོག། སེམས་ཅན་རྣམས་ལ་བདེ་བ་མི་འབྱུང་ཞིང་། གྲོང་ཁྱེར་ཀུ་ཤའི་ཚོང་འདུས་འཇིག་པར་འགྱུར། ཡུལ་འཁྲུག་ནད་ཡམས་མུ་གེ་འབྱུང་བར་འགྱུར། དེ་ན་ལྕགས་ཆུ་མོ་གཡོ་བྱེད་མང་བར་འགྱུར། ཚེ་འདིར་ལེགས་པ་བྱས་དང་ཉེས་པར་བྱས། བྱ་བ་གང་ཡིན་བྱས་ན་ཆོས་རྒྱལ་ཡིན། ཆོས་དང་མི་ལྡན་སྐྱེ་བོ་ངན་པ་བཀོལ། ཆོས་ལྡན་ཉེས་མེད་ཆད་པས་བཅད་པ་ན། ཁྲིམས་འཇུག་ཉོན་མོངས་རྒྱ་ཡིས་རྣམ་པར་འཁྲུགས། དེ་བས་ཉེས་བྱས་ནག་ཆེན་གང་ཡིན་པ། རང་གི་མི་དགེའི་ས་བོན་བཏབ་པ་ཡིས། རྣམ་སྨིན་འདི་ཕྱིའི་དབུས་ན་འདི་འབྱུང་ཡིན། གོ་ཏམ་རྣ་བར་ལྷོད་ལས་སེམས་ལ་གཞིག། སྟོབས་མཐུ་ཉེས་པ་བྱས་པ་གཞལ་བའི་ཕྱིར། དྲག་པོའི་ཚབས་ཀྱི་ལས་ཀྱི་སྟོབས་ཉམས་གཞིག། དབང་པོ་དྭངས་མ་མིག་གཉིས་འབྱིན་པ་དང་། ཡན་ལག་དམ་པ་མགོ་བོ་འབྲེག་པ་དང་། རྒྱུ་འབྲས་རྣམ་པ་ཐ་དད་བསྟན་པའི་ཕྱིར། དངངས་སྐྲག་སྐྲག་ལས་མང་པོ་གང་ཡང་རུང་། མི་དགེ་ལས་སམ་དགེ་བའི་ཁྲིམས་ཀྱིས་འཛིན། དངོས་པོའི་ངོ་སྤྲོད་ཕྲ་མའི་ཕྱོགས་མིན་པར། འཇིག་རྟེན་སྐྱོང་བ་རྒྱལ་པོའི་ཁྲིམས་བཞིན་སྲིད། མི་དད་པ་རྣམས་དད་པར་བགྱི་བ་དང་། དད་པ་རྣམས་ནི་སླར་གྱིས་དད་པར་བགྱི། མི་སྐྲག་སྡིག་ཅན་གཡོ་ཅན་འདུལ་བའི་ཕྱིར། དཔའ་རྟགས་གོ་ཆ་སྲ་ཞིང་མཚོན་རྣོ་བ། ས་གཞི་རབ་ཏུ་གཡོ་བའི་ལས་བྱེད་ན། ཆ་ལུགས་གཞན་ཡང་ཉེ་འཁོར་འཁོད་པར་འགྱུར། ཆར་ཆུ་དུས་བབ་རྒྱལ་ཁམས་བསྐྱར་ཡང་བསྒྱུར། མི་རྣམས་ཀུན་ལ་བདེ་ལེགས་འབྱུང་བའི་རྟགས། མི་ནོར་ཕྱུགས་ནི་ལ་ཚོགས་བྱེད་པ་དང་། ཆོས་ཀྱི་བསྟན་པ་འབྱུང་བར་སྨོས་ཅི་དགོས། དེ་སྐད་ལྷ་རྣམས་ཀུན་གྱིས་སྨྲས་པ་དང་། རྒྱལ་པོ་ཆེན་པོ་གཞོན་ནུ་མདུན་ལྷགས་ནས། གོ་ཏ་མ་དཔའ་བོ་ཁྱོད་ལ་ནི། གསེར་གྱི་མདོག་དང་བསོད་ནམས་བརྒྱ་ཡི་མཚན། ལྟ་ན་སྡུག་ཅིང་མིག་ཏུ་ངོ་མཛེས་ལ། ལྷ་སྟོང་བྱེ་བ་རབ་ཏུ་དགའ་བར་བྱེད། སྐྱེ་བོ་མཐོང་དགའི་ལུས་ནི་རྟག་ཏུ་ཐོབ། འཁོར་བ་དག་ནི་བྱེ་བ་བརྒྱ་སྟོང་ཕྲག། 99 འཁོར་ལོ་བསྒྱུར་བསྒྱུར་འགྱུར། ས་སྟེང་ནས་རྣམས་རལ་གྲི་གར་སོང་ཐོས། ཞེས་པའི་ཚིག་སྨྲས་རྒྱལ་ཆེན་བཞི་རྣམས་ཀྱིས། རལ་གྲི་ཁྲག་ཆུ་ནམ་མཁའི་དབྱིངས་ལ་བོར། བཟང་མོ་སོ་མ་ས་ཡི་སྟེང་དུ་ཕྱོགས། དམོད་པ་བོར་བའི་རལ་གྲི་ཐོགས་གྱུར་ནས། པདྨའི་རྩ་ལག་སྟེང་འོག་ཞི་བར་གྱུར། ཐོག་ཟེར་བུ་མོ་གྲོགས་མཆོག་གཉིས་ལ་ཕོག། གོ་ཏམ་33 ལྷ་ཡུལ་དུ། སྐུ་གསུམ་སྟོན་པ་ཀུན་ཏུ་འཆང་དུ་བཞེངས། རྒྱལ་པོ་དེ་ཉིད་ཁྲིམས་ལ་མཁས་པར་གྱུར། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་པར་ཐར་པ་རྒྱས་པར་བཀོད་པ་ལས་བསྟན་པ་27 ཕྱོགས་སུ་བསྟན་པའི་ལེའུ་སྟེ་བརྒྱད་པའོ།